Okay, I want to show you a 360 video of everything. Okay, good morning, good morning, guys. So ང་ཚོ་ད་ལྟ་ལངས་ཚར་ནས་མགྱོགས་པོ་བྲེག་ཕ་སི་ཊི་ཟོས་ཡིན། Okay, what's up, everyone? Good morning. ཨ་ནི་དེ་རིང་ང་ཚོ་ག་ཅེ། It's our second day in Calgary. ཨ་ནི་དང་པོ་ང་ཚོ་གཉིད་ཡང་དཔེ་སྐྱིད་པོ་ཁུག་སོང་། ཉི་མ་དང་པོ་ང་ཚོ་ཏིས་ཐང་ཆད་ཡིན་ཟེར། ཊེ་ཝེ་ལིང་འགྲོ་ཡ་མང་པོ་བྱེད་ར། ཨ་ནི་འོ་དེ་ཕྱིན་ད་དང་པོ་གཉིད་དཔེ་our bed got over ཉལ་གི་འགྲོ་ཤག་ཟེར་ར། ད་ང་ཚོ་མོ་ཊ་ཕར་པར་ཀ་ཕྱིན་ཤག་ཤག་ཡོད། ཨ་ནི་let's go, let's have an amazing day. གནམ་གཤིས་དེ་རིང་མདང་དགོང་ལས་ཏིས་ཤིག་ཚད་པ་ཚ་ཡོད་ལ། ཌའུན་ཊའུན་ཁལ་ག་རི་ལ། ཡིན་ན་ང་ཚོ་འགྲོ་ས་ས་ཆ་དེ་རི་སྒང་ལ་ར། ཏིས་ཤིག་གྲང་མོ་ཡོད་ཀྱི་རེད། Okay, let's see you guys there. Okay, ད་ང་ཚོ་འདི་སི་ཊོབ་དང་པོ་འདི་དེ་ལ་ཕྱིན། So འདི་ས་ཆ་འདི་མིང་ག་རེ་དང་པོ་བརྗོད་སོང་། པོ་རོ་ནའུན་སི་བྱེད་ཐུབ་ཡ་ཁག་པོ་ཞིག་འདུག Lattes Arch འདྲ་བོ་ཞིག་འདུག་ཡིན་ནའི་བིའུ་འདི་ལྟ་ད་དེ་རི་དང་མའུན་ཊེན་དང་། Wow, this is just beautiful. ང་ད་ལྟ་བར་དུ་ཡར་མར་ག་པར་འཁྱམ་ག་འགྲོ་ན་ཡང་འདི་འདྲ་བོ་ས་ཆ་སྙིང་རྗེ་མོ་ཆགས་མ་སོང་ད། Okay, ང་ཚོ་དེ་མང་པོ་དགའ་ཡ་མེད། ག་ཅི་ན་ང་ཚོ་ཨོ་སི་འགྲོ་དགོས་རེད། འདི་ཅི་ང་ཚོ་པར་ཀིང་ཚོ་ར་ཡི་མ་འགྲོ་ལེ་ད། འོ་དེ་བཞིན་གང་མགྱོགས་མགྱོགས་འགྲོ་ཡ་ཡིན། Okay, ད་ཕ་ཡི་རི་གསུམ་མཐོང་གི་འདུག་འོ་དེ་Three Sister ལབ་ཡོད་ས་རེད། ཨ་ཅག་སྤུན་གསུམ་ལབ་ནི་ད། ང་100%ད་ཧ་གོ་མེད་ར། ཡིན་ན་ཡང་ད་ང་ཚོ་དེ་ཀན་མོར་ལ་སླེབས་ཚར་སོང་། ཨ་ནི་དེ་ཨལ་བར་ཊ་ལ་ཡག་ཤོས་ག་རེ་འདུག་ལབ་ན། ད་ཡར་མར་ག་པར་འགྲོ་ན་དཔེ་ཉེ་བོ་འདུག་ཤག་འོ་དེ་དཔེ་ཡག་པོ་འདུག་ར། ཨ་ནི་ལམ་ཁ་ལ་སླེབས་དུས་ག་ལ་ད་ང་སི་ནི་རི་དཔེ་སྙིང་རྗེ་མོ་འདུག་ལའིཀ་ང་འདྲ་མི་འདྲ་ག་པ་ག་ས་འགྲོ་ཡ་གོ་སྐབས་རག་མྱོང་ར། ཡིན་ན་འདི་རོ་ང་ལམ་ཁ་ལ་འགྲོ་དུས་རོཌ་ཊི་རིབ་སྙིང་རྗེ་མོ་ཐེངས་མ་དང་པོ་ཆགས་སོང་། སོ་ང་ཚོ་ད་ལྟ་དེ་ཀན་མོར་སླེབས་དགོས་རྒྱུ་མཚན་དེ་ག་རེ་ལབ་ན། ང་ཚོ་ད་ལྟ་2་ཨ་ཝར་ག་ཅིག་ཊེ་རེལ་ཅིག་ཡོད། རི་སྒང་ལ་འཛེགས་ནས་འགྲོ་ཡ་རེད། ཨ་ནི་འོ་དེ་ཆེད་དུ་ང་ཚོ་སླེབས་ཡིན། ང་ཚོ་དེ་ནས་ཆུ་ཚོད་2་གོང་ཆེད་དུ་རི་སྒང་ལ་ཡར་འཛེགས། ཨ་ནི་རི་ནས་ཁ་དོ། ཨ་ནི་ཕལ་ཆེར་ང་ཚོ་གཅིག་ན་ལེག་ལ་སུའིམ་ཡང་བྱས་ཡིན། ཨ་ནི་དེ་རྗེས་ནས་ངས་བི་ཌིའོ་ཀོན་ཊི་ནིའུ་བྱེད་གོ། Hey, what's up, guys? So ང་ཚོ་དེ་ཀན་མོར་ཌའུན་ཊའུན་ནས་སྐར་མ་17་མོ་ཊ་བཏང་ནས་ད་སྒང་ལ་རི་སྒང་ལ་འཛེག་ག་ནས་འགྲོ་དགོས་འདུག་སོ་རི་སྒང་ནས་རི་ཕྱེད་ཀ་ལ་ང་ཚོ་འགྲོ་ས་ས་ཆ་དེ་ཧ་ལིང་པིག་ལབ་དེ་རེད། ཕལ་ཆེར་འདི་ཡིན་ས་རེད། འདི་པིག་འདི་འདི་སྒང་འདི། ད་འདི་རི་ཕྱེད་ཀ་ལ་འདུག་ད་འདི་ག་ཅིག་ག་ལ་ཊེ་རེལ་འདི་འཛེག་ས་དེ། སོ་མ་འཛེག་ཡ་འདི་འགོ་བཙུགས་ཡ་ངོ་ལ་ད་དེ་ལ་དེ་ལེག་ཆུང་ཆུང་ཞིག་འདུག་ལེག་རི་ཕོན་འགྲོ་ཆུང་ཆུང་ཞིག་འདུག་ད་འདི་ཚོ་དེ་ནི་འོ་དེ་ཟུར་ལ་རང་དེ་མོ་ཊ་བཀག་ས་འདུག་པར་ཀིང་ལོཊ་སི་པེ་སི་དེ་འདུག་ཨོ་ཁེ། ད་ང་ཚོ་ཡི་དེ་མོ་ཊ་པར་ཀིང་ཕར་ཕྱིན། ས་ད་གིན་ས་ཆ་དེ་ནས་ཏིས་ཡར་འགྲོ་གི་འདུག་ཀུན་ཤི་ན་ད། ཨ་ནི་རི་འདི་ད་འོ་དེ་རང་རེད་འདུག་ཨ་ནི་འདི་ནི་ཡང་ད་ང་ཚོ་ཊེ་རེལ་འགོ་ཚུགས་ཚར་ཡིན། ཨོ་ཁེ། ཨ་ནི་ང་ཚོ་ཟ་ཡ་ཁ་ཤས་ཤིག་ཁྱེར་ཡོད། ཇུས་དང་ཕུ་རུ་ཊི་ཡིན་ཏེ། ཨ་ནི་ས་འདི་ང་ཚོ་ཀན་མོར་ལ་བཀག་དུས་ག་དེ་ང་ཚོ་ཡི་A&W་ནི་བར་གར་གཉིས་ཉོས་ར། སོ་ཁ་ཤས་ཆུ་ཚོད་2་གོམ་པ་གན་འགྲོ་གི་རེད། མར་སླེབས་འགྲོ་གི་བྱེད་པ་ཐང་ཆད་འགྲོ་གི་རེད། གྲོད་ཁོག་ལྟོགས་འགྲོ་ཞིག་ལ་འོ་ཕྱིན་ནས་ཟ་ཡ་འདི་ཚོ་ཏིས་ཏིས་ཁྱེར་ཡོད། ཨོ་སླེབས་ཚར་སོང་། ལམ་ཁ་དེ་ཞེད་སྣང་ཚ་པོ་འདུག་ད། ད་ལྟ་གོམ་པ་གན་འགྲོ་དུས་དེ་གཟབ་གཟབ་བྱེད་དགོས་འདུག་ད། མར་འགྲོ་ན་ཡང་ངོ་ཤ། ད་ང་ཚོ་ཏིས་ཅིག་དེ་རེ་སི་བྱས་ཡིན། ད་ང་ཚོ་ཏིས་ཅིག་རེ་སི་བྱས། ཆུ་དང་ག་རེ། ང་ཚོ་ཕུ་རུ་ཊི་འདྲ་བོ་འདི་ཁྱེར་འདི་ཟ་འགྲོ་བྱས་ཡིན། ཨ་ནི་ང་ཚོ་དེ་རིང་ད་དེ་ལ་ག་ཚོད་འགྲོ་ཐུབ་ཐུབ་འགྲོ་ལྟ་ཡིན། ཨོ་ཁེ། ང་ཚོ་ཡི་དེ་ལ་ཕུ་རུ་ཊི་ཏིས་ཁྱེར་གི་འདུག་ཟ་འདོད། ཨོ་ཁེ། སོ་ང་ཚོ་ཡི་ད་ལྟ་རང་སེམ་སུང་གི་ཅིག་སི་མཱར་ཝོཆ་ལ་ལྟ་ཡིན་པ། སོ་ཨེ་ལི་ཝེ་ཤན་འདི་ག་ཚོད་ལབ་ན་2095། ཨ་ནི་ཨོ་སི་ཐོ་བོ་སླེབས་རེད། ཨ་ནི། Okay, let's see if ག་ཚོད་ཊོབ་བར་དུ་ག་ཚོད་འདུག 3000་བར་དུ་འདུག་ལབ་ནི། 3000་མེད་ཀྱི་རེད། Maybe 2500. Let's see. I'm excited. how far we can go. So ང་ཚོའི་གོལ་འདི་ག་རེ། དེ་རིང་ང་ཚོ་འདི་རྗེས་ལ་པི་ལན་ཁ་ཤས་ཤིག་ད་ཡོད། But we're gonna make sure we finish this thing and then we see how many hours we have left. And then, ooh, look at the view from here. Damn, it's too good. འདི་རང་བིའུ་སྒོ་ནས་སྒོ་ནས་མཐོང་ན་སྙིང་རྗེ་རུ་འགྲོ་འདུག་གས། The dense forest ད་འོག་ལ་རི་ཝར་འདི་ཚོ་མཐོང་གི་ད་འདི་ནས་ད། Yeah. Okay, let's see how far we can go. ད་དུང་འདི་ནས་ཚུར་གཅིག་ང་ཚོ་གོམ་པ་རྒྱག་དགོས་ས་རེད། Okay. So འདི་ནི་ཡ་ཁོང་ཚོ་གི་སྐས་འཛེག་འདྲ་བོ་ཆུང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 ་འདྲ་བོ་བཟོས་བཞག་ད། Okay. ད་འགྲོ་དེ་ང་ཚོ་འདི་ནི་ཡ་ཕལ་ཆེར་སླེབས་འགྲོ་སླེབས་འགྲོ་ཡོད་ས་རེད། ཆར་པ་བབས་པའི་བྱེད་ཡོད་ས་རེད། དེ་རིང་ཆར་པ་ཡོད་རེད་འགྲོ་ལབ་འདུག་ར། གནམ་ལྟ་ན་ཡ་ཏིས་ནག་པོ་ནག་པོ་འགྲོ་ཞིག་ད། So ཆར་པ་བཏང་ན་ང་ཚོ་ག་བྱེད་ལབ་ན། དུག་ལོག་ཚོ་མང་ཆེ་ང་ཚོ་པི་ལ་སི་ཊིག་བེག་ནང་ད། ཆར་པ་བང་གི་བང་གི་འགྲོ་ཡ་རེད། བྱས་ན་ང་ཚོའི་རེན་ཀོཊ་འཁྱེར་ད་འཁྱེར་ད་དེ་ངའི་སྣ་ཁུག་ལ་ཆར་པ་ཏིས་ཅིག་བང་སོང་། So probably ད་ང་ཚོ་པེག་བྱེད་འགོ་ཚུགས་དགོས་ས་རེད། ངས་འགྲོ་ཡ་འགྲོ་ཡ་རེད། ང་ཚོ་ཀམ་པི་ལིཊ་བྱས་ཡིན། དེ་རིང་ང་ཚོ་ཊེལ་དེ་ཆར་པ་བཏང་ཡ་འགོ་ཚུགས་སོང་། ཨོ་ཁེ། ང་ཚོ་ཡི་ད་ལྟ་འདི་ནི་སྒང་ནས་མར་མི་སླེབས་མཁན་འདི་དག་ཁོང་ཚོ་ལ་སྐད་ཆ་དྲིས་པ། ཨ་ནི་how far is it འགྲོ་ལབ་པ། ཁོང་ཚོས་ཨོ་ད་ལྟ་ང་ཚོ་འཁྲིས་ལ་རེད། It's only 10 minutes away འགྲོ་ལབ་སོང་། ཡིན་ན་that's like the hardest part ལབ་སོང་ར། ག་འདྲས་ཡོད་ན་བསམ་སོང་ར། སོ་འདི་ཡིན་ས་རེད། འདི་སྒང་ལ་སྐས་འཛེག་རྐྱང་རྐྱང་ཡིན་ས། ཤི་མ་ཤི་སྐར་མ་10་གོང་ལ་སྐས་འཛེག་རྐྱང་རྐྱང་འཛེག་འགྲོ་ཡིན་ས་རེད། སྐས་འཛེག་འདི་ཡང་ཤིང་གིས་བཟོས་རྒྱུ་རེད་ད། དེ་འདྲས་འགྲོ། དཀྱིལ་མ་ལ་ཁོག་སྟོང་རེད་ཤག་ཡ། ཀུ་ཅོ་ལ་ངེས་འདུག་ཤག་ཁོ་ཚོ་སྟར་ཁུ་སྒང་ལ་བཟོས་རྒྱུ་རེད་ད། So basically འགྲོ་དུས་ག་ཏིས་གཟབ་གཟབ་བྱས་འགྲོ་དགོས་འདུག་ཟུར་ལ་ལག་པ་ཟིན་ས་འདུག་ཡིན་ན་ང་ད་ཏིས་ཅིག་ལག་པ་ལ་ཅ་ལག་ཡིན་འགྲོ། ག་བ་མེད་ཟིན་མེད་ར། ཨ་ནི་འདི་ག་རེ་ང་ད་ལག་པ་ཟིན་མེད། ད་ང་སྟེ་གོམ་པ་བེ་ལེན་སི་ཞིག་ལས་དེ། So basically འདི་ད་སྟར་ཁུ་དཀྱིལ་མ་ལ་ཤིང་བཞག་རྒྱུ་འགྲོ་ཡིན་ས་རེད། སོ་ང་དེ་བཞིན་གོམ་པ་གྱེན་འགྲོ་དེ། We are almost there, guys. Okay, can't wait to show you guys. སྒང་ལ་སླེབས་ན་ག་འདྲ་འདུག་ལབ་ནི། ཁྱེད་ཚོ་ངའི་རྒྱབ་ཏུ་མཐོང་གི་ད། ང་མིག་འདི་ཏིས་ཤིག་སྐྱོ་ཡོད་ར། སོ་དེ་བཞིན་མིག་ཤེལ་གྱོན་ཡིན། གཙང་མ་གཙང་མ་མཐོང་བ་ཞིག་ད་དེ་ནས་ད། ངའི་རྒྱབ་ཏུ་ད་དེ་ནས་ཧུ། ཞེད་སྣང་དུ་ད་ཝལ་ད་ན་ཏིས་ཞེད་ངེས་འགྲོ་ཆེད་ད། Let's go. Let's make it. ཨོ་ཁེ། ད་ང་ཚོ་དེ་ནས་ཡ་འགྲོ་ན་ག་བ་ལི་ཏན་ཡིན། འདི་རིའི་རྒྱབ་ལོགས་ལ། འདི་རྒྱབ་ལོགས་ལ་ཁ་ལ་ད། ཨོ་ཁེ། ཨོ་ཁེ། ཧུ། ད་ངའི་ལག་པ་ལ་དེ་ཅ་ལག་མང་པོ་ཞིག་ཟིན་འདུག་ར། So I'm making sure. Okay. ད་འདི་རྒྱབ་ལ་ལྟ་ཡིན་ད་ག་འདུག་ག་ལེ་ག་ལེ་འཛུམ་བྱེད་ད། འཛུམ་ཟ་ག་རེ། Wow. ལེས་ད་ལེས་ད་ང་ཚོ་རིའི་རྩེ་ལ། Holy. Okay, I want to show you a 360 video of everything. Woohoo. ད་ད་ད། ང་འདི་གཟབ་གཟབ་བྱེད་པ་དང་སྐོར་ར་360་རྒྱག་དུས་ག་ལ་ཡང་། ཚོང་བྱེད་དེ་ཤ། ཚོང་གི་མ་རྒྱ་ལ་སོ། So finally we are here. ང་ཚོ་ཆུ་ཚོད་ག་ཚོད་འགོར། ཆུ་ཚོད་3-4་འདྲ་བོ་ཅིག་འགོར་ཡིན་ས་རེད། ང་ཚོ་བྷི་རེག་ལེན་གི་ལེན་གི་གོམ་པ་རྒྱག་གི་འགྲོ་ཕྱིན་ལེན་པ། སོ་དེ་ནས་ཡ་ད་དུང་ཡ་ཕར་རི་རྩེ་ཕར་དུ་འཛེག་ཡ་པོ་འདུག་ཤག་དེ་ནས་ཡ་ལམ་ཁ་འདུག་སེ་འགྲོ་ཡིན་ད། ཡང་མིན་ན་དེ་ནས་ཡ་སྒང་ལ་འགྲོ་ནི་ཕར་མི་ཚོ་མཐོང་གི་རེད། དེ་སྒང་ལ་ཕར་རྩེ་ཕར་དུ་འགྲོ་ཡ་པོ་འདུག་ཤག་ར། ཡིན་ན་ཡང་ད་ང་ཚོ་གཉིས་ག་ལབ་རེད། ཅ་ལག་ཚོ་ག་གོ་ནི་འཁྱེར་ཡོད་མ་ར། མི་ཚོ་མང་ཆེ་དེ་ལ་ག་ལབ་རེད། ཤིང་འདྲ་བོ་ཡིན་ན་རེད། ཡང་མིན་ན་གོམ་པ་རྒྱག་སཔོར་ཊི་བྱས་ནས་འཁྱེར་ཡོང་གི་ད། ང་ཚོ་གཉིས་ཌའི་རེག་འདུག་སེ་སླེབས་ཤག་ར། But དེ་བར་སླེབས་པ་ཏིས་ད་དཀའ་ལས་བྱུང་སོང་། ཡིན་ན་ཡང་it was worth it. So ལམ་ཁ་ང་ཚོ་སི་ཊར་ཊི་བྱེད་ནས་ཕྱིན་དེ་བར་སླེབས་དུས་ག་ལ་ང་ཚོ་མའིན་ཌི་ཚང་མ་དེ་རང་ཕོ་ཀ་སི་བྱེད་ད། སོ་ཡ་མ་མེད་པ་དེ་རང་ཕོ་ཀ་སི་བྱེད་འགྲོ་དེ་ད་རི་ཕི་རེ་ཤིང་འགྲོ་བྱས། བསམ་བློ་ཡིན་ན་ཡང་འདྲ་མི་འདྲ་འཁོར་གྱི་མི་འདུག་ཚང་མ་དེ་རང་བིའུ་དང་སིན་ལ་རང་འཐོམ་བསྡད་ཀྱི་འགྲོ་ཤག་ཤག So okay, so དེ་ནས་མར་ལོག་འགྲོ་ཡ་ཡིན། ལོག་ནས་ང་ཚོ་ལེག་ཁ་ཤས་ཤིག་ལྟ་ག་འགྲོ་ཡ་ཡིན། ཨ་ནི་དེ་རྗེས་ནས་ང་ཚོ་ལོག་འགྲོ། སང་ཉིན་ང་ཚོ་བེན་ཕ་ལ་འགྲོ་ཡ་རེད། So I'm excited about that too. ཨ་ནི་དེ་རིང་གི་ཅིག་བི་ལོག་དེ་ང་དེ་ཀོན་ཊི་ནིའུ་བྱས་ཡིན། ད་ལྟ་ཕར་སླེབས་ནས། And I'll see you guys later. Okay, so this is the end of our Howling Peak Trail. It's been really challenging or adventurous, and we also saw a deer, or maybe, I don't know, I'm not sure what animal is it, but we have the clip of this. So, སེམས་ཅན་གཞན་དག་ཞིག་མཐོང་སོང་། Hi.